བཀྲ་ཤིས་བདེ་ལེགས། དེ་ནས་ངའི་མིང་ལ་བློ་བཟང་ཕུན་ཚོགས་ཡིན། ད་ལྟ་བསྡད་ས་དེ་འཇར་མ་ནི་གི་ནང་ལོགས་ཡིན། དེ་ནས་ད་ལྟའི་ལས་འགན་འདྲ་བོ་དེ་འཇར་མན་བོད་རིགས་ཚོགས་པའི་ཚོགས་གཙོ་གི་མིང་འདྲ་བོ་ཅིག་འཁྱེར་བསྡད་ཀྱི་ཡོད། དེ་ནས་ད་དེ་རིང་འདི་ལ་རྣམ་པ་ཚོ་ལ་བརྙན་ཐུང་ཅིག་བཟོས་བྱས་ནས་བཀའ་མོལ་ཞུ་ཡ་གཙོ་བོ་དེ། ད་ཉེ་ཆར་རང་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་འཇར་མན་ལ་ཆིབས་བསྒྱུར་གནང་ནས་བོད་པ་དེ་ཚོ་ལ་དམིགས་བསལ་གྱི་བཀའ་སློབ་ཅིག་ཐུགས་སུ་སྩལ་ཡོད་རེད། དེའི་ནང་ནས་བཀའ་མོལ་གཅིག་དང་བཀའ་སློབ་གཅིག་དང་འབྲེལ་བྱས་ནས་སོ་སོའི་བསམ་ཚུལ་དེ་ཐུགས་སུ་ཞུ་ཡག་གི་འདོད་པ་བྱུང་། སྤྱིར་བཏང་བྱས་པ་ཡིན་ན་ད་ལྟ་བར་དུ་བརྙན་ཐུང་འདི་འདྲའི་བཟོས་བྱས་ནས་ཅིག་བརྒྱུད་བསྒྲགས་བྱེད་ཡ་ད་དེ་འདྲའི་བྱས་མ་མྱོང་ལ། དེ་འདྲའི་རིགས་ལ་བྱེད་ཡ་ལ་དགའ་བོ་མེད། ཡིན་ན་ཡང་ད་དེ་རིང་ད་སེམས་ཚོར་ཆེན་པོ་ཅིག་ཐོག་ནས་སྐད་ཆ་དེ་མ་བཤད་རང་བཤད་འདྲ་བོ་ཅིག་འཁེལ་སོང་། དེ་ག་རེ་རེད་ཟེར་ན། ད་ཉེ་ཆར་རང་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་འཇར་མན་གྲོང་ཁྱེར་ཧྥ་རང་ཧྥུར་ནང་ལོགས་ལ་འཇར་མན་ནང་ལ་བསྡད་མཁན་གྱི་བོད་པ་དེ་ཚོ་གཙོས་པའི་ཨ་ནི་འདི་ཉེ་འཁོར་གྱི་ཡུ་རོབ་ཀྱི་རྒྱལ་ཁབ་ད་སུད་སི་རེད། སྦེལ་ཇམ་རེད། ཧོ་ལན་རེད། འོ་ད་དུ་བ་ནས་ཕེབས་མཁན་གྱི་བོད་པ་1600་ལྷག་ཙམ་ལ་ཐུགས་སུ་བཀའ་སློབ་བཀའ་དྲིན་སྩལ་ཡོད་རེད། དེའི་ནང་ལོགས་ལ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་མོལ་ཅིག་གནད་འགག་ཆེན་པོ་ཅིག་ཐུགས་སུ་གནང་ཡོད་རེད། དེ་གི་བཀའ་མོལ་དེ་ངས་འདི་ནས་མར་རྣམ་པ་ཚོ་ལ་སྤྱན་འབུལ་ཞུས། ད་མང་ཆེ་ཤོས་ཅིག་གིས་ཕལ་ཆེར་གཟིགས་ཚར་ཡོད་རེད། འོ་འདི་བཀའ་མོལ་དེ་ཐུགས་སུ་འདི་ནས་མར་སྤྱན་འབུལ་ཞུས་ནས། དེའི་ཐོག་ལ་ཨ་ནི་ངས་ང་རང་གི་སེམས་ཚོར་དང་བསམ་ཚུལ་དེ་ཞུ་གི་ཡིན། ངས་བོད་སྤྱི་པའི་དོན་དག་བློས་བཏང་རྩ་བ་ཉིད་ནས་མ་རེད་ད། དཔེར་ན་ངས་དཔེར་བརྗོད་ཅིག་རྒྱབ་གི། ཁ་སང་ང་རྒྱ་གར་ཤར་ལ་ཡ། ཨ་ནི་གོ་ཧ་ཊི་ནས་ཁ་ས་དིབ་རུ་གྷ་ཟེར་ཅིག་ཡང་ཅིག་གྲོང་རོབ་ཆུང་ཆུང་ཅིག་རེད། ཨ་སམ་ལ་ཡི་གེ། བྱས་ནས་ཨ་ནི་ཡི་གེ་དིབ་རུ་གྷའི་སློབ་གྲྭ་ཅིག་འདུག་འོ་དེ་ང་ཡོང་རོགས་གྱིས་ཟེར། ཆེད་མངགས་རྡ་རམ་ས་ལ་སླེབས་བྱས་ང་དེ་ལབ་བྱུང་། ཡིན་དེ་ཡིན་ཟེར། ང་ཡོང་གི་ཡིན་བྱས་ཡིན། དེའི་ཉིན་མོ་དེ་གནམ་གྲུ་ཆུང་བ་ཞིག་ནང་ལ་ཕྱིན་པ་རེད། ཨ་ནི་གནམ་གཤིས་ཡག་པོ་མེད་པ་བྱས། སྤྲིན་པ་ཡང་མང་པོ་འདུག་ལྷགས་པ་ཞེ་པོ་རྒྱག་གི། དེ་བྱས་ནས་གནམ་གྲུ་དེ་གཅིག་གཡུགས་སོང་ཨ། ཤེས་སོང་ཨ། གཡུགས་བྱས་ཨའོ་ད་ད་རེས་ད་ཤི་གི་རེད་བསམ་དྲན་བྱུང་། ཨ་ནི་ད་ད་ཤི་གི་རེད་བསམ་ནས་ང་དགའ་རབ་དངངས་སྐྲག་བྱུང་། ཨ་ནི་བློའི་ཟུར་ཅིག་ལ་ང་ཤི་ན་ད་ང་མི་གཅིག་རེད། ཁྱད་ཁྱད་མི་འདུག་དེ་ཡིན་ནའི་བོད་མི་ས་ཡ་6་གིས་ང་ད་བློ་གཏད་ཀྱི་ཡོད་རེད། རེ་བ་རྒྱག་གི་ཡོད་རེད། ད་དེའི་དེ་ད་ག་རེ་དྲན་གྱི་རེད་བསམ་ནས་ང་དགའ་རབ་སེམས་སྐྱོ་སོང་། བྱས་ཙང་བོད་སྤྱི་པའི་དོན་དག་དེ་ངའི་སེམས་ཀྱི་ནང་ནས་ནམ་ཡང་བརྗེད་ཀྱི་མ་རེད། ཤེས་སོང་ཨ། ཨ་ནི། ཨོ་ད་བཀའ་སློབ་དེ་དེ་རེད། དེའི་བཀའ་སློབ་དེ་ད་ཉེ་ཆར་རང་ལ་འདུག་སེ་གྲོང་ཁྱེར་ཧྥ་རང་ཧྥུར་ནང་ལོགས་ལ་བོད་པ་དེ་ཚོ་ལ་བཀའ་སློབ་གནང་རྒྱུ་དེ་རེད། དེ་གནང་བའི་སྐབས་ལ་ཚོགས་ཁང་དེའི་ནང་ལོགས་ལ་བོད་པ་1600་ལྷག་ཙམ་འདུག་སེ་ཡོད་རེད། ཕར་བལྟས་བསྡད་པའི་སྐབས་ལ་མང་ཆེ་ཤོས་དངོས་གནས་དྲང་གནས་རང་དབང་མེད་པར་མིག་ཆུ་ཤོར་ཡ་དང་། སོ་སོ་རང་ཉིད་ལ་ཆ་བཞག་ཡིན་ན་སྐབས་དེ་དུས་ཧ་ཅང་གི་སེམས་ཚོར་ཆེན་པོ་བྱུང་། ད་སྐྱབས་མགོན་རིན་པོ་ཆེའི་ཐུགས་ལ་བོད་མི་ས་ཡ་6་ཡོད་པ་དེ་ང་ཚོས་ཞུ་མ་དགོས་པ་རེད། ཡིན་ན་ཡང་སོ་སོ་ལ་ཚོར་བ་ག་རེ་བྱུང་སོང་ཟེར་ན། སྐབས་དེ་དུས་གདན་འདྲེན་ཞུ་མཁན་དང་ཆིབས་ཞབས་ལ་བཅར་མཁན། གྲ་སྒྲིག་ཞུ་མཁན་དེ་ཚོ་གིས་ག་འདྲའི་འདྲ་བོ་ཅིག་བྱས་ནས་བསམ་བློ་འཁོར་ཡིན་ན། གནམ་གཤིས་དེ་འདྲའི་སྡུག་ཅག་ཅིག་ཆར་པ་གཏོང་གི་ཡོད་པ། ལྷགས་པ་རྒྱག་གི་ཡོད་པ། དེ་འདྲའི་ཅིག་སྐབས་ལ་གནམ་གྲུ་ཆུང་ཆུང་དེ་འདྲའི་ཅིག་ནང་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་དེ་ག་འདྲའི་འདྲ་བོ་ཅིག་བྱས་ཡིན་ན་བསམ་བསམ་གི་སེམས་ཚོར་དེ་ཆེན་པོ་བྱུང་། འོ་འདི་ཡིན་པ་སོང་ཙང་དེ་རིང་ངས་བརྙན་ཐུང་འདི་བརྒྱུད་བྱས་ནས་འབོད་སྐུལ་ཞུ་ཡ་དེ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡར་མར་ཚོགས་པ་སྐྱིད་སྡུག་ཁག་ཡིན་ན་རེད། ཆོས་ཚོགས་ཁག་ཡིན་ན་རེད། ག་རེ་ཡིན་ན་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡར་མར་གདན་འདྲེན་ཞུ་ཡ་དེ་ད་ཉུང་རུ་གཏང་དགོས་ས་རེད་ཟེར་ནས། དམིགས་བསལ་གྱི་ད་ང་ཚོ་ཅིག་གཏམ་སྙན་གྲགས་དང་རྒྱུ་དཔལ་འབྱོར་དང་དེ་འདྲའི་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་དེ་ད་མཚམས་བཞག་ན་ཡག་ས་རེད་ཟེར་ནས། དེ་རིང་ངས་བརྙན་ཐུང་དེ་བརྒྱུད་ནས་ཞུ་ཡ་གཙོ་བོ་དེ་ཐུགས་སུ་ཡིན། དེ་ནས་ད་ཁ་སང་ང་ཚོ་དེ་མཇལ་ཁ་དེ་སྐབས་ལ་འཇང་ཁུལ་བོད་རིགས་མི་མང་གི་ངོས་ནས་ང་ཚོས་སྐྱབས་མགོན་རིན་པོ་ཆེ་ལ་ཕྱག་རྟགས་ཅིག་ཕུལ་ཡོད། དེ་ཕྱག་རྟགས་དེ་ཆུ་ཚོད་ཅིག་ཡིན། ཆུ་ཚོད་དེ་ཕུལ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་དུས་ཚོད་ལ་གཟིགས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཏོག་ཙམ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གྱིས། ཟེར་ནས་ཞུ་ཡ་དེ་དེ་ཡིན། ཡིན་ན་ཡང་ད་སྐབས་དེ་དུས་ད་མི་མང་པོ་སྐྱབས་མགོན་རིན་པོ་ཆེའི་མདུན་ལ་ད་སྐྱབས་མགོན་རིན་པོ་ཆེའི་ཆུ་ཚོད་མང་པོ་རྗེས་ལ་རྦད་དེ་མི་མང་ལ་དབྱིན་ཇིའི་མི་མང་ལ་དང་པོ་བཀའ་སློབ་གནང་། དེའི་རྗེས་ལ་བོད་པ་དེ་ཚོ་མུ་མཐུད་ནས་བཀའ་སློབ་གནང་། རྦད་དེ་སྐུ་ངལ་ཧ་ཅང་ཆེན་པོ་འདུག་སེ་ཆགས་བསྡད་ཡོད་དུས་དེ་ཞུ་ད་སོ་སོའི་ངོས་ནས་དེ་ཞུ་ཡག་གི་སྤོབས་པ་དེ་བྱུང་མ་སོང་། ཡིན་ན་ཡང་དེ་རིང་ངས་འདི་བརྒྱུད་ལམ་འདི་བརྒྱུད་བྱས་ནས་ད་ལྟ་ང་ཚོ་ཆུ་ཚོད་ཕུལ་དགོས་ཡག་གི་རྒྱུ་མཚན་དེ་དེ་ཡིན། དེ་གི་ད་དུས་ཚོད་དམ་འཛིན་བྱེད་དགོས་ཡག་དེ་ད་ང་ཚོ་གདན་འདྲེན་ཞུ་མཁན་ཡིན་ན་རེད། ཨ་ནི་ཕ་གི་གི་ཅིག་མཛད་རིམ་སྒྲིག་མཁན་ཡིན་ན་རེད། ཚང་མ་གི་ངོས་ནས་ད་ང་ཚོས་དུས་ཚོད་དམ་འཛིན་བྱས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་སྐུ་ངལ་གསོ་ཡག་གི་དུས་ཚོད་ཅིག་སྤྲད་དགོས་ས་རེད་ཟེར་ནས། འོ་དེ་ཞུ་ཡ་དེ་ཞུ་ཡ་གཙོ་བོ་དེ་འདུག་སེ་ཡིན། ཨ་ནི་དེ་རྣམ་པ་ཚོ་ཚང་མ་གི་ཐུགས་ལ་བཞག་བྱས་ནས། ཨ་ནི་དེ་ཐུགས་ལ་བབ་པོ་ད་ཅིག་དངོས་གནས་འདྲ་བོ་ཅིག་རེད་བསམ་པ་འདྲ་བོ་ཅིག་བྱུང་ཡིན་ན། ཨ་ནི་བརྙན་ཐུང་དེ་ཕར་ཚུར་བརྒྱུད་བསྒྲགས་མང་ཙམ་གནང་རོགས་གནང་ཟེར་ནས། འོ་དེ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།